བོད་ཀྱི་བརྙན་འཕྲིན་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བདུན་ཕྲག་འདིའི་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཉེ་ཆར་འདོན་སྤེལ་ཞུས་པའི་བོད་ནང་ལ་ཡང་ད་རྒྱ་ནག་གཞུང་གི་རིག་གཞུང་གཙང་སེལ་གྱི་ད་ཅིག་སྲིད་བྱུས་དང་ཐབས་བྱུས་འདི་ག་འདྲ་ཅིག་བྱེད་ཀྱི་ཡོད་པའི་འདིའི་སྐོར་ལ་ཡང་སྙན་ཐོ་ཞིག་བཏོན་ཡོད་པ་རེད། འདི་དང་འབྲེལ་བའི་སྐོར་ལ་ཡང་ད་རིང་འདུག་བྱས་བགྲོ་གླེང་ཞུ་ཡ་ཡིན། རྩ་བའི་ཅིག་བོད་ཀྱི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་ཡང་ཟླ་བ་རེ་རེ་ལ་ཡང་ད་ཅིག་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པས་ཀྱི་ཅིག་སྙན་ཐོ་བཏོན་གནང་བའི་གི་འདིའི་སྐོར་ལ་ཡང་ཅིག་བགྲོ་གླེང་གི་ལས་རིམ་རེ་རེ་འདུག་བྱས་གོ་སྒྲིག་ཞུ་བསྡད་ཀྱི་ཡོད་རེད། དེ་རིང་གི་ལས་རིམ་འདིའི་ནང་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་མཉམ་དུ་ལ་ཡང་གོང་དུ་ད་ལྟ་སྙན་ཐོ་འདི་དང་འབྲེལ་བའི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ཟླ་ཟེར་ལགས་བཀྲ་ཤིས་བདེ་ལེགས། གོ་སྐབས་གནང་ཐུགས་རྗེ་གནང་། ལགས་སོ། ད་ཟླ་ཟེར་ལགས། ད་གོང་དུ་ད་ལྟ་ཅིག་གི་རྣམ་པ་ཚོས་ཀྱི་ཉེ་ཆར་བཏོན་གནང་བའི་གི་སྙན་ཐོ་འདི་ད་ཅིག་བོད་ནང་ལ་ཡང་ད་རྒྱ་ནག་གཞུང་གི་ཅིག་རིག་གཞུང་གཙང་སེལ་དང་འབྲེལ་བའི་གི་ད་སྲིད་བྱུས་དང་ད་ཅིག་ཐབས་བྱུས་ག་འདྲས་གནང་ཡོད་པ་འདིའི་སྐོར་ལ་ཡང་འབྲེལ་བ་ཆགས་ཀྱི་འདུག་ད་རྣམ་པ་ཚོས་ཀྱི་སྙན་ཐོ་འདི་ཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ག་འདྲ་ཅིག་བཏོན་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ད་ལྟའི་གི་བརྗོད་གཞི་འདི་བོད་ནང་ལོགས་ལ་ཡང་ད་རིག་གཞུང་གཙང་སེལ་དང་འབྲེལ་བའི་སྐོར་ལ་ཡིན་དུས། རྩ་བའི་ཅིག་རིག་གཞུང་གཙང་སེལ་ད་ལྟ་ཨིན་ཇིའི་ནང་ལོགས་ཡིན་ན་Cultural Genocide ཞེས་བྱས་གསུངས་བསྡད་ཀྱི་འདུག་ཐ་སྙད་འདི་ལ་ཅིག་འགྲེལ་བཤད་ག་འདྲས་བརྒྱབ་གནང་དགོས་རེད། ལགས་འོང་། ཐོག་མ་དེ་གོ་སྐབས་གནང་བ་ཐུགས་རྗེ་གནང་། ད་དེ་ཐོག་མ་དེ་གཙོ་ཆེ་ཤོས་དེ་ག་རེ་རེད་ཞུ་བ་ཡིན་ན། ད་ལྟ་ང་ཚོའི་སྙན་ཐོ་དེ་ཐོག་མ་དེ་ང་ཚོ་ཟིན་བྲིས་དང་པོ་ཞིག་འཁོད་ཡོད་རེད། ཟིན་བྲིས་དང་པོ་དེ་འཁོད་དུས་སྐབས་སུ་ཟིན་བྲིས་བསྐྱོན་གནང་མཁན་ད་ལྟ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་བསམ་འཕེལ་ལགས་བྱས། ཐུབ་བསྟན་བསམ་འཕེལ་ལགས་བྱས། ཨ་ནི་བུ་ཆུང་བསོད་ནམས་ད་ཕྱི་དྲིལ་གྱི་ལས་བྱེད་ཟུར་པ་རེད། ཁོ་རང་གཉིས་ཀྱིས་ད་ལྟ་ཟིན་བྲིས་དང་པོ་དེ་ཅིག་འཁོད། ཨ་ནི་དེ་ཟིན་བྲིས་དེ་ཨ་ནི་ད་ཚུར་ལེན་བྱས་ང་ཚོ་རྩིས་ལེན་བྱས། སྲིད་བྱུས་ཉམས་ཞིབ་ཁང་གི་རྩིས་ལེན། ཨ་ནི་དེ་སྒང་ལ་གནས་ཚུལ་སྣོན་པ་དེ་འདྲ་བརྒྱབ་བྱས་བྱས། ཨ་ནི་ང་ཚོ་དེ་དུས་ཚོད་གལ་ཆེན་ཅིག་ལ་ཨ་ནི་གཟིགས་བྱས་བྱས་ང་ཚོ་ད་ལྟ་སྙན་ཐོ་བཏོན་དགོས་ཡ་དེ་ད་ལྟ་དམར་ཤོག་གི་ཚོགས་ཆེན་ཐེངས་19པའི་གོང་ལ་ང་ཚོ་ལྡི་ལི་གི་ཨ་ནི་ཚོགས་འདུ་ཞིག་ཚུགས་བྱས་བྱས། ད་དེ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་ན། ང་ཚོའི་ད་དམར་ཤོག་གི་ཐེངས་19པའི་ཚོགས་ཆེན་ཅིག་ཚུགས་དུས་སྐབས་སུ་ང་རང་ཚོ་གི་བོད་དོན་གནས་ཚུལ་དེ་ཚོ་ཅིག་རྒྱལ་སྤྱིའི་སྒང་ལ་ད་རྒྱལ་ཡོངས་སྒང་ལ་ཅིག་སྡིངས་ཆ་སྒང་སླེབས་ཐུབ་ཡ་ཅིག་ཐབས་ཤེས་འདྲ་བོ་ཅིག་བྱས་རེད། ཨ་ནི་ད་ད་ལྟ་རིག་གཞུང་གཙང་སེལ་ལབ་ཡ་དེ་གི་ད་ཐ་སྙད་དེ་དཔེར་ན་ཆ་བཞག་པ་ཡིན་ན། རིག་གཞུང་དེ་ཀལ་ཅར་རང་བྱས། ད་ཚིག་འགྲེལ་བྱས་པ་ཡིན་ན་ཀལ་ཅར་བྱས། ཇི་ནོ་སའིཌ་ལབ་ཡ་དེ་ཇི་ནོ་སི་ལབ་པ་ཡིན་ན་ད་ད་ནི་ང་ཚོ་ཕལ་ཆེར་གྷི་རིག་ནང་གྷི་རིག་གི་ཚིག་ནང་ཞུ་བ་ཡིན་ན་མི་རིགས་ལབ་ཡ་དེ་ཆགས་ཀྱི་འདུག་སའིཌ་ལབ་པ་ཡིན་ན་རྩ་གཏོར་རྩ་མེད། ད་དབྱིན་ཇི་ནང་ནམ་རྒྱུན་བེད་སྤྱོད་བཏང་བསྡད་དེ་སའིཌ་ལབ་པ་ཡིན་ན་བཀྲོངས་པ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་མེད་པ་བཟོ་ཡ་ཞིག་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་ལགས་སོ། ད་དེ་ནས་ཅིག་གི་ད་བདེ་གསལ་ལགས། ད་ལྟ་དེབ་འདི་སྙན་ཐོ་འདིའི་ནང་ལོགས་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། ད་བརྗོད་གཞི་ད་ཅིག་མང་པོ་ཅིག་འདུག་བྱས་ཆགས་བསྡད་ཀྱི་འདུག་ད་ཅིག་རྩ་བའི་གཅིག་གཅིག་གཉིས་ལ་ཡ་ད་ཅིག་ང་ཚོ་བགྲོ་གླེང་ཞུས་བསྡད་པ་བྱས་ན་དུས་ཚོད་ཅིག་རིང་པོ་ཆགས་ཀྱི་རེད། ད་དེའི་ནང་ལོགས་སྙན་ཐོ་ནང་ལོགས་ཀྱི་ད་གཙོ་བོ་འདི་ད་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་རིག་གཞུང་གཙང་སེལ་བྱེད་ཀྱི་ད་འདི་ལ་སྲིད་ཇུས་དང་ཐབས་ཇུས་ག་འདྲས་བྱེད་ཀྱི་མེད་འདི་སྐོར་ཆགས་བསྡད་ཡོད་དུས། འདི་སྐོར་ལ་ཡ་ཅིག་རྒྱ་ནག་གཞུང་གིས་ད་ལག་བསྟར་གནང་སོང་ན་ག་འདྲས་བྱེད་ཡོང་གི་འདུག་ལགས་འོང་། འདི་སྙན་ཐོ་འདི་ག་འདྲས་འདྲ་བོ་ཅིག་སྒྲོམ་གཞི་ག་འདྲས་འདྲ་བོ་ཆགས་བསྡད་ཡོད་ཞུས་པ་ཡིན་ན། སྒྲོམ་གཞི་འདི་དུམ་བུ་གཉིས་ལ་བཏང་བཞག་ཡོད་རེད། ཐོག་མ་དེ་དུམ་བུ་འདི་ནང་ག་རེ་འཁོད་ཡོད་རེད་ཞུས་པ་ཡིན་ན། ང་ཚོའི་རིག་གཞུང་འདི་ག་རེ་ཡིན་མེད་འདི་ངོ་སྤྲོད་ཅིག་བྱས། ད་ང་རང་ཚོའི་དུས་རབས་7པ་ནས་བྱས་ང་ཚོའི་གི་ཡི་གེ་བྲིས་ཡ་གི་སྲོལ་གཏོད་པ་པོ་ད་ཚད་གཞི་ཆེན་པོ་བྱས་བྱས་ང་ཚོ་ཡི་གེ་བྲིས་ཡ་དེ་ཚོ་འགོ་བཙུགས། ཨ་ནི་དེ་ནས་ནི་ནང་ཆོས་ཚུར་སླེབས་བྱས་བྱས་ད་ཆོས་ལུགས་ཆེ་ཁག་བཞི། ཨ་ནི་གཡུང་དྲུང་བོན་དང་བཅས་པ་བྱས་བྱས་ང་རང་ཚོའི་རིག་གཞུང་དཔེ་ལོ་མང་པོ་ཅིག་བརྒྱ་ཕྲག་མང་པོ་ཅིག་ཨ་ནི་དར་སྤེལ་བྱུང་ཡོད་པའི་བོད་ཀྱི་རིག་གཞུང་ཅིག་ཨ་ནི་ད་ལྟ་གཙང་སེལ་ཆགས་བསྡད་ཀྱི་ག་འདྲ་ཞིག་ཡིན་མེད་ང་ཚོ་ཚོགས་འདུ་བྱས་ཆེད་དུ་དང་པོ་འདི་ན་འདི་ཅིག་བྱས། གཉིས་པ་འདི་ན་ད་ལྟའི་བོད་ནང་ལག་བསྟར་བྱས་པའི་ཨ་ནི་སྲིད་བྱུས་ག་འདྲ་ག་འདྲ་ཡོད་མེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་མི་འབོར་སྤོ་བཤུད་བྱས་པ་ཡིན་ན་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་གི་ཉེ་ཆར་གོ་ཡ་བྱས་པ་ཡིན་ན་རྒྱ་ནག་རང་གི་ད་ལྟ་ཕྱིར་བསྒྲགས་བྱས་པའི་གི་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་2015འི་ནང་ལོགས་ལ་ཕལ་ཆེར་ས་ཡ་མང་པོ་ཅིག་ཕལ་ཆེར་ད་ངས་གྲངས་ཀ་དེ་ཞེ་དྲག་ངེས་ཀྱི་མི་འདུག་ད་ཕལ་ཆེར་ས་ཡ་མང་པོ་ཅིག་བོད་ལ་ཨ་ནི་སྐོར་གཡེང་པ་ཕེབས་ཡ་ད་དེ་འདྲས་ཅིག་བྱས། ཨ་ནི་རྒྱ་རིགས་གསུང་དགོས་རེད། རྒྱ་རིགས་རང་ད་སྤྱིར་བཏང་སྐོར་གཡེང་པ་བྱེད་དུས་སྐབས་སུ་སྔོན་མ་འདྲ་པོ་ཅིག་མེད་ན་ད་ཕྱི་རྒྱལ་ཁག་ནས་མང་པོ་ཅིག་བོད་ལ་ཡོང་བསྡད་ཡོད་རེད་བ། ད་ཕྱིས་སུ་ག་འདྲས་ཆགས་བསྡད་ཞུས་པ་ཡིན་ན། མང་ཆེ་བ་དེ་ཨ་ནི་རྒྱ་རིགས་རང་། ད་དེ་ངས་གྲངས་ཀ་དེ་ཕལ་ཆེར་ཞུས་པ་ཡིན་ན་ཕལ་ཆེར་ས་ཡ་25། ཨ་ནི་ཕལ་ཆེར་ལོ་རེ་རེ་ལ་ས་ཡ་གཅིག་དང་ཕྱེད་ཀ་ཕྱེད་ཀ་ཕལ་ཆེར་2020བར་ལ་ཕལ་ཆེར་ཚོད་དཔག་བྱས་པ་ཡིན་ན་ས་ཡ་30ཞིག་སྐོར་གཡེང་པ་རང་བོད་ལ་སླེབས་ཤག་ད་འདི་རྩིས་རྒྱབ་སྟངས་འདི་ཁྱད་པར་ཞིག་ཆགས་འདུག་གི། ཡིན་ན་ཡང་ད་ བོད་རང་སྐྱོང་ལྗོངས་གཅིག་པུ་ལ་ཞུ་ཡོད་རེད། ད་ལྟ་གནས་ཚུལ་དེ་ད་བོད་རང་སྐྱོང་ལྗོངས་གཅིག་པུ་ཞིག་ལ་མི་རེ་རེ་ལ་ད་2020་བར་ད་དེ་རྩིས་རྒྱག་སྟངས་དེ་དེ་ཞིག་བགྲོ་གླེང་དུ་སླེབས་ཀྱི་འདུག་སྟེ། ད་ཚོད་དཔག་རང་བྱས་པ་ཡིན་ན་བོད་རིགས་རེ་རེ་ལ་ཨ་ནི་སྒོར་ཡང་ཕར་10་10་འགྲོ་ཞིག་དེ་འདྲའི་གི་གནས་སྟངས་ཤིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་གཅིག་མཚུངས་ཀྱི་ཨ་ནི་ཡང་ང་ཚོའི་གི་སྐད་ཡིག་ཡིན་པ་ན་རེད། ད་སྐད་ཡིག་བྱས་ཨ་ནི་ནང་བསྟན་ད་གཙོ་ཆེ་ཤོས་ནང་བསྟན། ད་ནང་བསྟན་སྒང་ལ་གཞི་བཞག་བྱས་པ་ཡིན་ན་རྒྱ་གཞུང་གི་ཨ་ནི་ད་ཉེ་ཆར་རང་ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་ཀྲའོ་ཡི་ཅོང་ཁོ་རང་གི་གསར་འགོད་གསལ་བསྒྲགས་ག་རེ་ཞུས་སོང་ཞུས་པ་ཡིན་ན། བོད་ཀྱི་ནང་བསྟན་དེ་རྒྱ་ནག་རང་ནས་དར་རེད་ཟེར་བྱས་ཁོ་རང་ཚོ་གི་དེ་གསར་འགོད་གསལ་བསྒྲགས་འདུག་ཞུས་འདུག་ད་དེ་དངོས་ཡོད་གནས་ཚུལ། ནང་ཆོས་ཟེར་དགོས་རེད། ད་ནང་ཆོས་དེ་ད་ནང་པའི་གི་བསྟན་པ་ཞིག་ཡོད་རེད་བ། ད་ནང་ཆོས་དེ་རྒྱ་ནག་གི་ངོ་བོ་ཅིག་ཡོད་རེད། ད་ཨིན་ཇི་ནས་ཞུས་པ་ཡིན་ན་Chinese orientation ཡོད་རེད་ཅེས་ཞུས་འདུག་ད་དེ་ང་རང་ཚོའི་གི་ལོ་རྒྱུས་དང་མ་མཚུངས་པ་ཞིག་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ང་རང་ཚོའི་བསྟན་པ་དར་ཡ་དེ་དུས་རབས་7་པ་ནས་བྱས་ཨ་ནི། ང་ཚོའི་མཁས་དབང་རྒྱ་གར་ནས་གདན་དྲངས་བྱས་ཤཱནྟ་རཀྵི་ཏ་ནས་རྩོད་པ་བྱས་བྱས་ཨ་ནི་མཁས་དབང་མང་པོ་གདན་འདྲེན་ཞུས་བྱས་ཨ་ནི་བཀའ་འགྱུར་གསུང་འགྱུར་ཨ་ནི་འདི་ལ་ང་རང་ཚོ་རང་གི་ཨ་ནི་བོད་ཀྱི་མཁས་པ་དེ་ཚོས་ཀྱི་ཨ་ནི་དེ་འདྲ་གི་ཕྱག་དཔེ་བརྩམས་གནང་ཡ་ད་དེ་འདྲ་ཞུ་དེ་འདྲ་གི་ལོ་རྒྱུས་ཅིག་བྱས་བྱས་རྒྱ་ནག་དང་འབྲེལ་བ་ཐད་ཀར་འབྲེལ་བ་མེད་པ་ཅིག་བྱས་དེ་འདྲ་འདྲ་པོ་ཆགས་བསྡད་པ་དེ་ཨ་ནི་ད་འདི་གཅིག་བྱས། གཉིས་པ་དེ་ཨ་ནི་ད་ལྟ་ང་ཚོའི་ཡང་སྲིད་དེ་སྒང་ལ་ཁོ་རང་ཚོས་ཀྱི་དེ་ནན་པོ་ཞེ་པོ་ཅིག་གནང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་ཚོས་ཀྱི་ད་ལྟ་2007་ལ་ཁོ་རང་ཚོས་ཀྱི་ཡིག་ཆ་ཞིག་འགྲེམས་སྤེལ་བྱས་ཤག་སྲིད་བྱུས་ཀྱི་ཡིག་ཆ་དེ་ག་རེ་ཞུ་གི་འདུག་ཞུས་ན་ད་ལྟ་རྩ་འཛིན་ཡིག་ཆ་ཨང་ལྔ་པ་བྱས་ཤག་རྩ་འཛིན་ཡིག་ཆ་ཨང་ལྔ་པ་ནི་ག་རེ་ཞུ་གི་འདུག་ལབ་པ་ཡིན་ན་ནང་བསྟན་གྱི་སྤྲུལ་སྐུ་ཆ་ཚང་དེ་གི་ཡང་སྲིད་ངོས་འཛིན་བྱས་དེ་ཚོ་ཆ་ཚང་གི་བདག་དབང་དེ་ཨ་ནི་དམར་ཤོག་རང་ལ་ཡོད། དམར་ཤོག་གི་གཞུང་ཅིག་ཡོད་རེད་བ། ད་ད་ག་རང་ལ་ཡོད་ཟེར་བྱས་ད་དེ་འདྲས་ཀྱི་བྱས་ཨ་ནི་ཡང་སྤྲུལ་སྐུ་ཡང་སྲིད་དེ་ཚོ་ཆ་ཚང་གི་ཐོ་གཞུང་དེ་ཚོ་ཨ་ནི་རྒྱ་གཞུང་རང་གིས་ཉར་ཡ་ད་དེ་འདྲས་འདྲ་པོ་བྱས་ཨ་ནི་དེ་འདྲས་བྱས་བྱས་ད་ཧ་ལམ་བྱས་པ་ཡིན་ན་ཨ་ནི་ང་ཚོ་གི་སྐུ་མདུན་གྱི་ཡང་སྲིད་མ་འོངས་པ་ག་འདྲས་འཁྲུངས་ཡོད་མེད་ད་དེ་སྒང་ལ་སྲིད་བྱུས་དེ་ཚོ་བཏིང་ཡོད་པ་དེ་གསལ་པོ་ཅིག་མཐོང་ཡོང་འདུག་ལགས་སོ། ད་རྣམ་པ་ཚོས་ཀྱི་ད་ལྟ་སྙན་ཐོ་བརྗོད་ར་སྙན་ཐོ་འདི་ད་ཅིག་ཞིབ་འཇུག་གནང་ཡ་དང་ད་འདི་ཅིག་ཕྱོགས་སྒྲིག་གནང་ཡ་བརྗོད་ར་འདིའི་རྒྱབ་རྟེན་གཙོ་བོ་རུ་འདི་ག་འདྲ་ཞིག་གནང་ཡོད་ན། ལགས་སོ། ད་འདི་རྒྱབ་རྟེན་ད་འདི་རེད་ཤག་དཔྱད་གཞི་ཡིག་ཆ་ད་མང་པོ་ཅིག་ལ་ལྟད་མོ་བྱེད་ཀྱི་འདུག་ད་དཔེར་ན་ཆ་བཞག་ན་ད་ང་ཚོའི་དཔྱད་གཞི་ཡིག་ཆ་གཙོ་ཆེ་ཤོས་ཅིག་གཅིག་དེ་ང་ཚོ་ད་བོད་ནང་ལོགས་ལ་ད་ད་ལྟ་དམངས་གཙོའི་བཅོས་བསྒྱུར་དུས་ཚོད་ཅིག་ཡོད་རེད་བ། 59་ནས་61་62་ཚུན་བོད་ལ་དཀའ་ངལ་ཞེ་པོ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་འདི་ལ་གཞི་བཞག་བྱས་བྱས་པཎ་ཆེན་རིན་པོ་ཆེ་གིས་སྙན་ཐོ་ཞིག་བརྩམས་གནང་ཡོད་རེད། ད་སྙན་ཐོ་འདི་སྤྱིར་བཏང་དུ་འགྲེམས་སྤེལ་བྱེད་ཆེད་དུ་མ་རེད། སྤྱིར་བཏང་སྙན་ཐོ་འདི་བྲིས་བྱས་བྱས་ཨ་ནི་ཀྲོའུ་ཨེན་ལའེ་དང་ཨ་ནི་མའོ་ཙེ་ཏུང་ཁོ་རང་ལ་ཐད་ཀར་ཕུལ་བྱས་བྱས་བོད་ནང་གི་དཀའ་སྡུག་ག་འདྲས་ཡོད་མེད་དེ་ཚོ་ཆ་ཚང་ཅིག་བྱས་བྱས་ད་སྙན་སེང་ཞུ་ཡས་རང་རེད། ད་སྙན་སེང་ཞུ་ཡས་དེ་ད་ཕྱིས་སུ་ཕལ་ཆེར་80འི་ནང་དུ་བ་ཡིན་པ་ཡོད། ཨ་ནི་ལོན་ཌོན་གྱི་ད་ལྟ་ཉམས་ཞིབ་ཁང་ཞིག་ཡོད་རེད། ཁོ་རང་ཚོས་ཀྱི་དེ་ནང་ལ་རྒྱ་ཡིག་ཡིག་ཆ་དེ་ཚོ་ཆ་ཚང་འབྱོར། ཨ་ནི་ཕྱིས་སུ་ང་རང་ཚོས་དེ་ཕྱི་དྲིལ་ལས་ཁུངས་ཀྱིས་འགྲེམས་སྤེལ་གནང་བྱས་བྱས་ད་དེ་ཡིག་འབྲུ་7་ནང་ལ་བོད་ནང་གི་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དེ་ཚོ་ཆ་ཚང་ཞིག་གསལ་པོ་འཁོད། ད་དམངས་གཙོའི་བཅོས་བསྒྱུར་སྐབས་སུ་གི་གནས་སྟངས་དེ་ཚོ་ཆ་ཚང་ཞིག་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་ལ་སྐུ་ངལ་ག་རེ་འཕྲད་མེད་ད་ཚང་མ་མཁྱེན་གསལ་རེད་བ། ད་འདི་གཅིག་བྱས། ཨ་ནི་འདི་དང་འཕྲོས་བྱས་བྱས་ད་2008་ལ་ཞི་རྒོལ་ཆེན་པོ་ཞིག་ལངས་དུས་སྐབས་སུ་ཨ་ནི་རྒྱ་ནག་རང་གི་རྒྱ་མི་རང་གི་ཁྲིམས་རྩོད་པ་དང་ཁོ་རང་ཚོ་གི་ཉམས་ཞིབ་ཁང་ཞིག་ཡོད་རེད། ད་ལྟ་ཁོ་རང་ཚོ་ད་ཉམས་ཞིབ་པ་འདི་གི་ལས་ཁུངས་ལས་བྱེད་ཁ་ཤས་ཤིག་ཕར་ཕྱི་རྒྱལ་ལ་ཐོན་ཚར་རེད། ད་དཔེ་རྒྱ་ནག་ནང་ལ་བཞུགས་མ་ཐུབ་པ་བྱས་བྱས་ད་ཁོ་རང་ཚོ་གི་གོང་མའི་རི་པོར་ཊི་ལ་བྱས་བྱས་འདི་སྙན་ཐོ་དེ་ཚོ་ཞིག་བཏོན་ཡོད་རེད། ད་འདི་ནང་བོད་ནང་གི་ཅིག་དཀའ་སྡུག་སེལ་དཀའ་སྡུག་ད་ལྟ་ཞི་རྒོལ་ཡོང་ཡ་དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་རྒྱ་ནག་གི་སྲིད་བྱུས་རང་ཞིག་རེད་ཞེས་བྱས་གསལ་པོ་ཐོན་ཡོང་གི་འདུག་ད་འདི་གཅིག་གཞི་བཞག་ཟེར་བྱས་ཨ་ནི་བོད་ནང་རང་གི་ད་དེ་ཕྱིས་སུ་ད་དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་དུས་ཚོད་པཎ་ཆེན་རིན་པོ་ཆེ་གིས་བློ་སྟོབས་ཆེན་པོ་བྱས་བྱས་སྙན་ཐོ་བྲིས་ཡ་ཅིག་བྱས། ད་ཕྱིས་སུ་དེ་བས་མེད་ན་ཨ་ནི་བོད་ནང་རང་གི་མཁས་པ་མང་པོ་ཞིག་གིས་གནས་ཚུལ་དེ་འདྲ་ཞིག་འདུག་དཔེར་ན་ཆ་བཞག་པ་ཡིན་ན་ཞོགས་དུང་ལ་ལབ་ཡ་རེད་པ། ད་ཞོགས་ལྗང་ལབ་ཡ་ཁོ་རང་ཚོས་ཀྱིས་ད་བོད་ནང་རང་ག་ཅིག་གི་ཞི་རྒོལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ཚོ་ཆ་ཚང་ཅིག་ང་རང་ཚོ་ལ་རྟོགས་ཐུབ་ཡ་འདྲ་པོ་ཅིག་བྱས་བྱས་ཨ་ནི་འདི་དང་འཕྲོས་འདི་དང་དེ་འདྲ་བའི་ཨ་ནི་འགྲོ་བ་མིའི་ཐོབ་ཐང་ཁག་གི་ཨ་ནི་ད་ལྟ་སྙན་ཐོ་དེ་འདྲ་མང་པོ་ཞིག་དེ་འདྲའི་འདྲ་པོ་ཅིག་ལ་གཞི་བཞག་བྱས་བྱས་བྲིས་ཐབས་ཤེས་བྱས་ཡོད་རེད་ལགས། ལགས་སོ། ད་རྣམ་པ་ཚོས་ཀྱི་སྙན་ཐོ་འདི་འདོན་སྤེལ་ཞུ་ཡས་ཀྱི་ད་དུས་ཚོད་ཆ་ནས་སྐད་བཤད་པ་ཞིག་ན། ཉེ་ཆར་ཕྱི་ཟླ་10་པའི་གི་ཚེས་16་ཉིན་མོ་ལ་རྣམ་པ་ཚོས་ཀྱིས་འདི་འདོན་སྤེལ་གནང་སོང་། ད་ཅིག་དུས་ཚོད་ཀྱི་ཆ་ནས་ད་གོང་དུ་རོབ་ཅིག་ད་གསུངས་སོང་། ད་འདི་དུས་ཚོད་ཀྱི་ཆ་ནས་འདོན་སྤེལ་ཞུ་ཡས་འདི་གི་གནད་འགག་འདྲ་པོ་ཅིག་གལ་ཡོད་རེད་པས། དེ་དང་མཉམ་དུ་ལ་ད་ཅིག་སྙན་ཐོ་དེ་འདྲའི་འདྲ་པོ་ཅིག་བཏོན་ཡས་འདི་གི་ད་ཅིག་གལ་གནད་ཆེ་ཆུང་འདྲ་པོ་ཅིག་ཡོད་རེད་པ། ཅིག་ག་འདྲ་ངོས་འཛིན་གནང་གི་ཡོད་ན། ད་དེ་ད་རང་རེད། ག་འདྲ་རུ་ཆགས་འདུག་ཞུས་པ་ཡིན་ན། ད་ད་ལྟ་ངས་ལ་ཞུས་པ་ནང་བཞིན། ད་ལྟ་དམར་ཤོག་གི་ད་འགོ་ཁྲིད་དེ་ཚོ་ཞེ་པོ་ཞིག་རྒྱག་ཡོང་དུས་སྐབས་སུ་ང་ཚོ་དམར་ཤོག་ང་རང་ཚོའི་གི་ད་ཉམས་ཞིབ་ཁང་འདྲ་བོ་ཞིག་མེད། ཉམས་ཞིབ་པ་ཡིན་ན་རེད། ད་དམིགས་བསལ་གྱི་བོད་དང་རྒྱ་ནག་ལ་ཐུགས་སྣང་གནང་བསྡད་མཁན་མེད་ན། ཨ་ནི་བོད་ནང་རང་གི་ཨ་ནི་སྲིད་བྱུས་འཛིན་མཁན་ཨ་ནི་འགོ་ཁྲིད་སུ་སུ་སླེབས་མཁན་མེད། དེ་ཚོ་ཐུགས་སྣང་ཞིག་གནང་དགོས་གཅིག་བྱས། གཉིས་པ་དེ་ང་རང་ཚོའི་བོད་གནད་དོན་དེ་ད་ལྟའི་བར་ལ་སེལ་མེད་པ་ཅིག་ང་ཚོས་ཀྱི་ཅིག་སྟོན་བྱས་བྱས་བོད་ནང་རང་ལ་ཨ་ནི་དཀའ་ངལ་དེ་འདྲ་དེ་འདྲ་འཕྲད་ཀྱི་འདུག་ཞེས་བྱས། ད་ལྟ་བོད་ཁ་ཅིག་གི་དོན་དག་དེ་སེལ་མེད་པ་ཅིག་ང་རང་ཚོའི་རྒྱལ་སྤྱིའི་སྒང་ལ་གནས་ཚུལ་སྟོན་ཡ་དེ་ཅིག་གལ་ཆེན་པོ་གཟིགས་ཟེར་དུས་སྐབས་སུ་ང་རང་ཚོས་ད་ད་ལྟ་དེ་ལོ་ལྔའི་གི་རྗེས་ལ་ད་འགོ་ཁྲིད་ཅིག་བྱེད་དགོས་ཀྱི་འདུག་སྐབས་སུ་དཔེ་ད་དེ་ཁོ་རང་ཚོ་རྒྱ་ནག་རང་གི་གལ་ཆེན་པོ་ཞེ་པོ་བརྩིས་གནང་གི་འདུག་ད་དེ་དེའི་སྐབས་སུ་ང་རང་ཚོ་བོད་ཀྱི་གནད་དོན་དེ་ད་ལྟ་སེལ་ཡོད་མ་རེད་ཞེས་བྱས། ད་དེ་བརྡ་ལན་གསལ་པོ་བཏང་ཡ་དེ་བས་ཀྱི་ཐབས་ཤེས་ཅིག་བྱེད་དེ་ཡོད་རེད། ལགས་སོ། ད་མཐའ་མ་འདི་ལ་བདེ་སྐྱིད་ལགས་འདི་བཀའ་འདྲི་ཞུ་གི། ད་ད་ལྟ་ཅིག་རྒྱ་ནག་གཞུང་གིས་ད་ཅིག་བོད་ནང་ལོགས་ལ་ཡ་ད་རིག་གཞུང་གཙང་སེལ་དང་འབྲེལ་བའི་གི་ད་སྲིད་བྱུས་དང་ཐབས་བྱུས་ཅིག་ཟིན་བསྡད་ཡོད་རེད་བ། འདི་གིས་ད་ང་རང་ཚོ་བོད་མི་རིགས་འདི་ད་གསོན་གནས་ཐུབ་པའི་དང་ད་ག་ནང་བཞིན་ད་ང་རང་ཚོ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ད་རང་དབང་རྩོད་ལེན་བྱས་ཡོད་རེད་བ། འདི་ལ་ཡ་ཅིག་ཉེན་ཁ་དུ་མ་སོང་ན་ཀྱང་ག་འདྲ་འདྲ་ཞིག་གཟིགས་ཀྱི་འདུག་ད་ཉེན་ཁ་འདྲ་བོ་ཞུས་པ་ཡིན་ན་ང་རང་ཚོ་འདི་ད་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ག་རང་རེད་བ། དམིགས་ཡུལ་གཙོ་བོ་དེ་ང་རང་ཚོའི་བོད་ཀྱི་རིག་གཞུང་དང་ཨ་ནི་བོད་ཁ་ཅིག་གི་ཨ་ནི་ཆོས་ལུགས་གོམས་གཤིས་དེ་ཚོ་ཆ་ཚང་ཅིག་ང་རང་ཚོས་ཉམས་པ་མེད་པ་བྱས་ཤིག་སྲུང་སྐྱོབ་བྱས་ཤིག་དེ་འདྲ་བྱས་ཀྱི་ཐབས་ཤེས་ཅིག་ཡིན་དུས་སྐབས་སུ་ད་དེ་ང་རང་ཚོའི་གི་དེ་གནས་ཚུལ་དེ་ཚོ་ར་འཕྲོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད་དྲན་གྱི་འདུག་ད་དམིགས་བསལ་གྱི་ད་ད་ལྟ་ང་ཚོའི་ཉམས་ཞིབ་པ་མང་ཆེ་བོད་ལ་བཅར་ཡ་བྱས་བྱས་ཉམས་ཞིབ་བྱས་ཀྱི་གོ་སྐབས་མེད་དུས་སྐབས་སུ་ཨ་ནི་ང་རང་ཚོས་གང་ཐུབ་ཐུབ་ཅིག་ད་བོད་ནང་གི་གནས་ཚུལ་དེ་ཚོ་རྟོགས་བྱས་བྱས་ཨ་ནི་ང་ཚོའི་གི་དཀའ་ངལ་དེ་ཚོ་ཡོད་པ་མེད་ན་ཕྱིར་བསྒྲགས་བྱས་ཀྱི་ཐབས་ཤེས་བྱས་དེ་འདྲའི་རུ་ཅིག་བྱེད་ཐུབ་ཡོད་ན་ཨ་ནི་ཕན་གྲོགས་ཤིག་ཐོགས་མེད་ན་འགྲོ་ཞིག་དྲན་གྱི་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་འདོན་སྤེལ་ཞུས་པའི་ཅིག་བོད་ནང་ལ་ཡ་རྒྱ་ནག་གཞུང་གིས་རིག་གཞུང་གཙང་སེལ་དང་འབྲེལ་བའི་གི་སྲིད་བྱུས་དང་ཐབས་བྱུས་ལག་བསྟར་ག་འདྲ་ཅིག་གནང་གི་ཡོད་མེད་འདི་གི་སྙན་ཐོ་ཞིག་བཏོན་ཡོད་པ་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་བྱས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་མཉམ་དུ་འདུག་བྱས་བྱས་བགྲོ་གླེང་ཞུས་པ་ཡིན། བདེ་གསལ་ལགས་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་།